ང་ཁྱོད་རང་གི་ཁྱིམ་མཚེས་ཤིག་ཡིན། ང་གྲོང་སྡེ་འདི་ལ་གསར་པ་ཞིག་ཡིན་པ། ཨ་ནི་ང་རང་བསྡད་ས་དེ་ཨ་ནི་ང་རང་གི་ཁྱོ་གའི་ནང་ལ་བསྡད་ཀྱི་ཡོད། ང་ཐེངས་མ་དང་པོ་དེ་སླེབས་དུས་ཚང་མ་དཔེ་ཡག་པོ་འགྲོ་གི་འདུག་ར། ང་རང་མི་ཚེ་མཉམ་དུ་སྐྱིད་པོ་བྱས། ཨ་ནི་ག་དུས་ནས་ང་ཁྱོད་རང་ནང་གི་ལས་ཀ་དང་ཁྱོད་རང་གི་སྤུ་གུ་མཉམ་དུ་ལ་རྩེད་མོ་རྩེ་དུས་དེ་འདྲ་མཐོང་དུས་དཔེ་སེམས་པ་དགའ་པོ་འདྲ་ཞིག་བྱུང་གི་འདུག་ར། ཨ་ནི་ང་རང་གི་རེ་བ་ལ་ང་རང་གི་ཁྱོ་ག་ཡང་དེ་འདྲ་ཞིག་ཡོད་ཆོག་ག་འགྲོ་བསམ་སོང་ར། ཡིན་ནའི་ད་དེ་འདྲའི་ང་རང་གི་དངོས་ཡོད་གནས་སྟངས་དང་མེད་པ་ང་རང་ཧ་གོ་གི་ཡོད་ར། ཡིན་ནའི་ད་ལོ་ཁ་ཤས་རྗེས་ནས་ཨ་ནི་ངའི་ནང་ལ་ད་གནས་སྟངས་ཚང་མ་ཡག་པོ་ཞིག་མི་འདུག་ག་ཅི་ན་ན་ངའི་ཁྱོ་གའི་ནང་མི་གིས་ང་རང་ལ་དཔེ་བརྙས་བཅོས་བྱས་དང་མཐོང་ཆུང་བཏང་ཡ་དེ་འདྲས་བྱེད་ཡོད་ར། ཨ་ནི་དེའི་གི་རྐྱེན་པས་ཀྱིས་ཨ་ནི་ང་རང་གཉིས་བར་ལ་འཁྲུག་འཛིང་མང་པོ་ཡོང་ཡ་དང་། ཨ་ནི་ཁ་འཛིང་དང་དེ་འདྲས་མང་པོ་བྱུང་གི་འདུག་ར། ཨ་ནི་མཚམས་མཚམས་ཨ་ནི་དེ་ཚོ་འཁྲུག་འཛིང་དེ་ཚོ་གིས་ཨ་ནི་ཁོ་གིས་ང་ལ་ལག་པ་བཀྱག་ཡ་ལ་སོགས་པ་དེ་འདྲས་ཡོང་གི་རེད་ཡ། ད་དང་པོ་ད་ང་རང་དེ་འདྲས་བསམ་སོང་། ད་ཨ་ནི་དེ་ནང་མི་ཚང་མ་ནང་ལོགས་དེ་འདྲས་བྱུང་གི་རེད། ཨ་ནི་ག་ཡོད་མ་རེད་འགྲོ་བསམ་སོང་ར། ཡིན་ནའི་ད་ད་ལྟའི་ཆ་ལ་ང་རང་དཔེ་དཀའ་ལས་ཁག་མཉམ་དུ་ལ་ངོ་ཡོད་ཚ་གི་འདུག་ར། ད་མི་ཚང་མ་གིས་ང་གཉིས་ཀ་གི་འཁྲུག་འཛིང་དེ་ཚོ་གོ་རེད་བསམ་ནས་ར། ཨ་ནི་ཉི་མ་གཅིག་རྩེད་རོགས་ཤོར་དུས། ཨ་ནི་ངའི་ཁྱོ་གས་ཀྱིས་ཨ་ནི་ཅ་ལག་དེ་ཚོ་མར་གཡུག་དེ་འདྲའི་རླུང་གི་ངང་ནས་དེ་འདྲའི་གཡུག་བྱེད་དུས། དེ་དུས་ང་རང་ངོ་བསམ་སོང་ར། ད་དངོས་གནས་དེ་ལས་སྡུག་ག་དང་དེ་ལས་ཞེད་སྣང་ཚ་ཡོང་མ་རེད་བསམ་ནས། ཨ་ནི་ང་རང་ཅ་ལག་ཚང་མ་ཨ་ནི་གདུབ་ཟུར་རྒྱག་བྱས་ཨ་ནི་ང་ཁོ་རང་གཡུག་ནས་འགྲོ་དགོས་བསམ་སོང་ར། དེ་དུས་ཁྱེད་རང་སླེབས་ནས་ཨ་ནི་ཁྱེད་རང་གིས་ངའི་ཁྱོ་ག་མཉམ་དུ་ལ་སྐད་ཆ་བཤད་བྱས་ཁོ་རང་ལ་ཨ་ནི་སློབ་གསོ་རྒྱག་སོང་ར། རྗེས་ནས་ཁྱེད་རང་གིས་ང་གཉིས་ཀ་མཉམ་དུ་ལ་སྐད་བཏང་བྱས་ཨ་ནི་ཁྱིམ་ཚང་ཡག་པོ་ཞིག་ཡོང་ཐུབ་ཡས་ལ་ཨ་ནི་དེ་གལ་ཆེན་པོ་ག་ཡིན་མིན་དང་། ཨ་ནི་གཅིག་གཅིག་གི་བར་ལ་ཨ་ནི་མ་མཐུན་པ་སོགས་པ་དང་དེ་ཚོ་སྐད་ཤུགས་རྒྱག་ནས་དེ་འདྲས་བྱས་ནས་སེལ་མེད་པ་ལབ་དུས། ཨ་ནི་དེ་གིས་ཁྱེད་རང་གིས་ང་ཚོ་ལ་དེ་ཚོར་བཅུག་སོང་ར། ཨ་ནི་དེ་འདྲའི་འཁྲུག་འཛིང་དེ་ཚོའི་གིས་ངའི་སྤུ་གུ་དེ་ཚོ་ལ་ག་རེ་ཞིག་ཤུགས་སྣོན་བྱུང་གི་ཡོད་མེད་ར། བྱས་ཙང་ཨ་ནི་ཉི་མ་ཁ་ཤས་རྗེས་ནས་ཨ་ནི་ང་རང་གཉིས་ཀ་མཉམ་དུ་བསྡད་བྱས་ཨ་ནི་སྐད་ཆ་མང་པོ་བཤད་པ་ཡིན་ར། གཅིག་གཅིག་ལ་ཉན་ནས་ར། ཨ་ནི་གཅིག་གཅིག་ལ་ལྷོད་ལྷོད་བྱས་ནས་སྐད་ཆ་བཤད་བྱེད་དུས་ཨ་ནི་ང་རང་གཉིས་ཀ་གི་འབྲེལ་བ་དེ་བཟང་པོ་ཡོང་ཐུབ་ཡ་ལ་ག་རེ་ག་རེ་བྱེད་དགོས་ཡོད་མེད་དེ་འདྲའི་སྐད་བཤད་དུས། གལ་སྲིད་མ་མཐུན་པ་དང་དེ་འདྲ་ཡོང་གི་ཡོད་པ་ཡིན་ན་ང་རང་གཉིས་བསྡད་བྱས་ཨ་ནི་གཅིག་གཅིག་ལ་སྐད་ཆ་བཤད་ནས་ཨ་ནི་མཐུན་པ་བྱེད་ཀྱི་ཡོད་ར། ཨ་ནི་དེ་གིས་ཨ་ནི་ང་རང་གཉིས་ཀའི་རི་ལེ་ཤན་དེ། ང་རང་གཉིས་ཀའི་འབྲེལ་བ་དེ་ཨ་ནི་ཧོན་ཐོར་གྱི་ཡར་རྒྱས་ཤུགས་ཆེན་པོ་ཞིག་འགྲོ་སོང་། ཨ་ནི་དེ་ཚང་མ་ཡོང་དགོས་དེ་ཨ་ནི་ཁྱེད་རང་གི་ཐུགས་རྗེ་བཀའ་དྲིན་ཆེ་ཡིན། ད་ང་འདི་ཀློག་དུས་ཙམ་པ་ང་ཀློག་གི་ཀློག་གི་ག་རེ་ཕིལ་བྱས་འགྲོ་ན། ང་རང་ཡིན་ནའི་ད་ལྟ་བསྡད་ས་འགྲོ་ཅིག་ལ་ངའི་གྲོང་པ་ཁྱིམ་མཚེས་ངའི་ཅིག་བིལ་ཌིང་འདི་གང་ས་ཕོ་གསར་མོ་གསར་འགྲོ་དེའི་ཐོག་ལ་ཨ་ནི་ཨང་ཀལ་དེ་ལ་བ་ལ་དེ་ལོ་རྒན་པ་སིང་གལ་དེ་འདྲ་མང་པོ་འདུག་དགའ་བོ་དགའ་བོ་གང་ཚོད་ལོ་ཚད་དེ་འདྲ་མང་པོ་མཐོང་ས། དེ་འདྲའི་ནང་ལོགས་ལ་ངས་མང་པོ་མཐོང་ས། ཁ་ང་ཇུས་གཏོགས་ད་ཞེ་དྲག་བྱེད་མེད་ནམ་རྒྱུན་མང་པོ་གོ་འདུག་ལའིཀ་ནང་ལོགས་ལ་བསྡད་སྡོད་དུས་ཨ་ནི་འཁྲུག་པ་རྒྱག་ཡོད་འཛིང་ཞེད་སྣང་ཚ་པོ་ཅ་ལག་གཡུག་རྒྱུ་དེ་འདྲ་དཔེ་མང་པོ་གོ་འདུག་སེང་ནེག་སི་ཌེ་དེ་ལ་ཨ་ནི་ད་ཕྱི་ལོགས་ནང་ལོགས་ཕར་ཚུར་གྲོགས་མོ་ཚོ་འཛོམས་སྐད་ཆ་བཤད་འདུག་ལའིཀ་དེ་ཚོ་སྐད་ཆ་བཤད་དུས་ནི་བུ་མོ་དེ་ལ་ད་དེ་ཁ་ལོ་རྨ་ཆེ་འགྲོ་ཅིག་ཡོད་ནི་གོ་སོང་། སྐད་ཆ་འགྲོ་གོ་བྱེད་དུས་ཡང་བུ་མོ་དེ་ད་འདོད་ཡང་བུ་དེ་ལ་དགའ་ཡོད་ན་ག་རེ་ཡིན་ན་ངས་མགོ་ཞེ་དྲག་ཏུ་ཚོས་མ་སོང་། ནི་མཉམ་དུ་བསྡད་དུས་རྩེ་དཔེ་མང་པོ་རྒྱག་འདུག་ད་ནི་མཉམ་དུ་བསྡད་དུས། ད་ང་རང་འགྲོ་བྱས་ན་འདི་ང་ཐེངས་མ་དང་པོ་འགྲོ་ཞིག་རེད་ཤག་ད་ཁྱོད་ཚོ་སོ་སོ་ད་ག་བ་ལ་འཚར་ལོངས་བྱུང་ཡིན་ན་ག་རེ་ཡིན་ནའི་འདི་འདྲ་བྱས་ནས་ལྟ་དུས་སྐབས་སུ་ཨ་ཙི་ད་ཨེ་འདྲ་ཅིག་ཡོང་གི་འདུག་བ་བསམ། འདི་ང་རང་ལ་དེ་འདྲ་ཚོར་སྣང་ཤུགས་ཆེན་པོ་ཞིག་སླེབས་ཏེ་ཨ་ལམ་འགྲོ་ད་ངས་དུང་ག་ཅིག་སྐབས་རེ་ད་ཨེ་འདྲ་གོ་བསྡད་ཀྱི་འདུག་ཡིན་ནའི། ད་དེ་འདྲའི་ད་དེང་སང་ཨེ་འདྲ་ད་དེ་ཁ་ཞུ་དགོས་རེད། ད་ཡང་སེ་ཡང་སེ་ཡོང་བསྡད་ཡ་ཅིག་ཡིན་ན་འགྲོ་ཨེ་འདྲ་བྱས་ནས། ཕན་ཚུན་གཉིས་བར་ལ་ཡང་གོ་བརྡ་ཡག་པོ་འཕྲོད་ཡ་དེ་གལ་ཆེན་པོ་ཞིག་རེད་བསམ་གྱི་འདུག་ར། ཅིག་ལས་ཀ་ཡིན་པ་ཡིན་ནའི་རེད། ད་ག་ནང་བཞིན་རི་ལེ་ཤན་ཤིབ་ད་ཁྱོ་ག་སྐྱེ་དམན་བར་ཡིན་པ་ཡིན་ནའི་རེད། དེ་འདྲ་གོ་བརྡ་ཡག་པོ་འཕྲོད་ན་ཨ་ནི་དཀའ་ངལ་དེ་སེལ་ཐུབ་ཡ་གི་ད་དེ་ནང་ལ་བཤད་པ་ནང་བཞིན་ཨེ་འདྲ་འདྲ་བོ་ཅིག་ཚོར་སོང་། བུ་མོ་དེ་ཡིན་ནའི་སོ་སོ་བསམ་བློ་བཏང་ཡ་རེད་བསམ་གྱི་འདུག་ར། སོ་སོ་ཨིན་ཌི་པེན་ཌེན་ཊི་འགྲོ་ཡོད་ན་དོན་ན་དོན་ཅི་ཅི་ཡོད་ར་བསམ་བློ་ཞིག་བཏང་ན། སོ་སོའི་ངོས་ནས་ཨིན་ཌི་པེན་ཌེན་ཊི་ཡོད་གལ་ཆེན་པོ་རེད་བསམ་གྱི་འདུག་ར། གཞན་པ་སོ་སོ་ཨིན་ཌི་པེན་ཌེན་ཊི་མེད་ན་ཡང་ཁར་བསྡད་འདུག་ཕ་ཆོས་ཅིག་ད་སོ་སོ་འགྲོ་ས་མེད་ན་ཡང་ཨུ་ཚུགས་བརྒྱབ་ནས་བསྡད་ཡོད་འགྲོ་ཅིག་ཆགས་ཡོད་འགྲོ་ཅིག་ཕིལ་བྱེད་ས་ར། ཨ་ནི་བུ་མོ་དེ་ཡིན་ན་སོ་སོའི་ངོས་ནས་ཨིན་ཌི་པེན་ཌེན་ཊི་ཡོད་གལ་ཆེན་པོ་རེད་བསམ་གྱི་འདུག་འགྲོ་ཆོས་སྐྱིད་པོ་མེད་ན་འགྲོ་ན་འགྲོ་ཡ་ཡོད་ར། ལམ་སང་ཨུ་ཚུགས་བརྒྱབ་ནས་བསྡད་བསྡད་ནས་སྡུག་པོ་མྱངས་ན་ག་རེ་ཆོ་ཡོད་རེད་བསམ་གྱི་འདུག་ བུ་དེ་ཡིན་ན་ངའི་ལག་པ་བརྐྱང་ཡ་དེ་ངའི་ནུས་མཐུ་ཆེ་ཤོས་རེད་འགྲོ་ཞེས་བསམ་སོང་ར། ད་ང་ཚོའི་གི་སྤྱི་ཚོགས་ཀྱི་ཁྲོད་འདི་ལ་བཟའ་ཚང་ནས་ཁྱིམ་ཚང་ཞིག་ནང་ལོགས་ལ་བསམ་བློ་མ་མཐུན་པའི་ཨ་ནི་ཕན་ཚུན་ཁ་རྩོད་དང་ཨ་ནི་བསམ་བློ་གི་འགལ་ཟླ་དང་ཨེ་འདྲ་ཡོང་སྲིད་པ་ཅིག་ར། ད་ཡིན་ནའི་འདི་གི་བྱས་རྗེས་འཇིགས་ཞུམ་གྱི་ད་ཁོ་སོ་སོ་ཁྱིམ་ཚང་འདི་དཔེ་དངོས་གནས་བཤད་ན་ཁོར་ཡུག་འདི་བཟང་པོ་བྱས་སོ་སོ་འདི་ནང་ལོགས་ལ་ད་དཔེ་སི་ཁྱུ་ཨར་ཚོར་དགོས་ཅིག་ལ་ནི་བུ་མོ་དེ་དེ་འདྲ་ཞེད་སྣང་གི་རྣམ་པ་དང་ནི་བཟའ་ཚང་གི་ནས་ཚུར་ཉེས་རྡུང་གི་དེ་དུས་ཚོད་འདི་སླེབས་དུས་འདི་ཨ་ནི་རྩ་བ་ཉིད་ནས་ད་ནོར་མལ་མ་རེད་ལབ་ནི་འདི་དུས་སོ་སོ་གི་ས་མཚམས་བཟོས་ནི་ཨ་ནི་མོ་རང་གི་དེ་དུས་རང་ཐག་ཆོད་ནས་ཨ་ནི་ཅིག་ད་ང་ཚོ་ཁ་ཤུར་ད་ཨེག་ཤན་ཡིན་ནའི་དེ་དུས་རང་ཅིག་གོམ་པ་ཅིག་སྤོས་སོང་ན་ནི་ཡག་པོ་ཡོང་ས་རེད་འགྲོ་སོང་། ང་རང་འདྲ་འགྲོ་ཤུགས་ཆེན་པོ་ཚོར་སོང་བ། གལ་སྲིད་སོ་སོ་ལ་འདྲ་འགྲོ་བྱུང་བ་ཡིན་ན་འདི་ད་ཕི་ཟི་ཀལ་ཅིག་དེ་ཡིན་རྒྱུ་རེད། ཡིན་ན་ཡང་it's everyday fight. ཕའིཊ་འདི་ཉི་མ་རྟག་པར་ཕའིཊ་ཅིག་འཁྱེར་འགྲོ་གི་ཡོད་དུས་ཨེ་འདྲའི་སྒང་ལ་ཡ་ག་དུས་ནས་ད་བཟའ་ཚང་ཡིན་ནའི་རེད། སྐད་ཆ་བཤད་ནས་ཨ་ནི་ཅིག་དཀའ་ངལ་འདི་ཉི་མ་ལ་སོལ་བྱས་གལ་ཆེན་པོ་ཅིག་རེད་ར། གལ་སྲིད་འདི་དེ་ཧེ་བི་ཅུ་ཨལ་བི་ཧེ་བི་ཡར་ཤུགས་ཆེན་པོ་ཞིག་འགྲོ་ཡས་ཀྱི་ཨེ་འདྲའི་གནད་འགག་ཅིག་བྱུང་བ་ཡིན་ན། ད་དེང་སང་སྐྱེ་དམན་མང་པོ་ཅིག་ཕའི་ནན་ཤལ་ལི་ཨིན་ཌི་པེན་ཌེན་ཊི་ཡོང་ཡ་མཉམ་དུ་སོ་སོ་གི་ཕེ་མི་ལི་སཔོ་ཊི་ཡག་པོ་འགྲོ་ཨེ་འདྲའི་གི་མཐུན་རྐྱེན་འགྲོ་ཨེ་འདྲའི་ཡོད་པ་འགྲོ་ཡིན་པ་ཡིན་ན་ཨེ་འདྲའི་སོ་སོ་ཡིན་ནའི་ཅིག་འདི་ལ་སོ་སོ་སོ་ཨེག་ཤན་འགྲོ་སོ་སོ་སོ་ལ་པ་ཝར་ཡོད་ར། མི་ཚང་མ་ལ་སོ་སོ་སོ་དབང་ཚད་ཡོད་རེད། དེ་དཀའ་ངལ་ནས་རྦད་དེ་གི་དབང་ཚད་ཡོད་རེད། ཅིག་དཀའ་ངལ་ཕྱི་ལོགས་ཐོན་ཡས་ཀྱི་སོ་སོ་ལ་པ་ཝར་ཡོད་དུས་དཀའ་ངལ་ལ་ཐོན་ཡས་གལ་ཆེན་པོ་རེད་བསམ་གི་འདུག་ག་ལ་ན། མཚམས་མཚམས་སོ་སོ་གི་སྤུ་གུ་ཅིག་ཡོད་ར། སྤུ་གུ་ཆེན་པོ་ཆགས་དུས་ག་ལ་མེན་ཊལ་ཧེལ་ལ་སྐྱོན་སྤྲད་དང་སྤུ་གུ་འཚར་ལོངས་བྱེད་དུས་ཨ་ནི་སྤུ་གུ་མང་པོ་ཅིག་རི་ལེ་ཤན་ཨེ་འདྲ་འགྲོ་དུས་ག་ལ་ཀོན་ཕི་ཌེན་ལོ་ཆགས་ཡས་འགྲོ་དང་སེལ་ཕི་ཨེ་སི་ཊིམ་སྐྱོ་བོ་ཆགས་ཡས་ཨེ་འདྲ་སོང་ཙང་སོ་སོ་སྤུ་གུ་ལ་ཡང་བསམ་བློ་བཏང་ནས་ཡང་ཨེག་ཤན་ལེན་ཡས་དེ་གལ་ཆེན་པོ་རེད་བསམ་གི་འདུག།